ད་འདི་ནི་འདི་རེད་ད། ཐུབ་པའི་གཞུང་ལུགས་དངོས་སྟོབས་རིགས་པ་ཡིས་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གཞུང་ལུགས་དེ་ཁོང་གིས་དེ་འདྲའི་དངོས་སྟོབས་ཀྱི་རིགས་པའི་ལམ་ནས་གཏན་ལ་ཕབ་ནི་རེད། དངོས་སྟོབས་ཀྱི་རིགས་པ་ཟེར་གི་འདུག་རྒྱུ་དེ་ད་རེས་ཀྱི་རིགས་པ་དེ་དག་ལ་བརྟེན་དགོས་ནི་རེད། དངོས་སྟོབས་ཀྱི་རྩ་བའི་རིགས་པ་གསུམ་ཡུལ་རང་གི་སྟེང་དུ་གྲུབ་བསྡད་པའི་ཆོས་ཉིད་ཀྱི་གནས་སྟངས་གསུམ་དེ་གཞི་བཟུང་བསྡད་ནི་ད། བརྗོད་པ་ངག་གི་ལམ་གྱི་ཐོག་ནས་སྒྲུབ་ཚུལ་དེ་འདྲའི་ཁྱད་པར་བ་ཟིག་གཏན་ལ་ཕབ་སོང་དུས་ན། དེ་མིང་དངོས་སྟོབས་ཀྱི་རིགས་པ་ཟེར། དངོས་པོ་སྟོབས་ཤུགས་ཀྱི་རིགས་པ་ཟེར། ལུང་རྐྱང་རྐྱང་གིས་སྒྲུབ་པ་མ་ཡིན་པ། ཡུལ་རང་གི་གནས་སྟངས་ཀྱི་ཐོག་ནས་སྒྲུབ་པ་དེ་འདྲའི་ཟིན་དུས་དངོས་སྟོབས་རིགས་པ་ཡིས་ཟེར་ནི་རེད། སྟོན་ཕྱིར་ཟེར་ནི་རེད། སློབ་དཔོན་ཕྱོགས་གླང་གིས་གཅིག་གཟིགས་དུས་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནས་རྒྱུད་ཁྱེར་འོང་ནས་ལྟ་གྲུབ་ཀྱི་རྣམ་གཞག་དེ། དེ་འདྲའི་གི་ཡུལ་ངོ་བོ་རང་གི་ཆོས་ཉིད་དང་མཐུན་པ། ཡུལ་ངོ་བོ་རང་གི་གནས་སྟངས་ཀྱི་ཐོག་ནས་སྒྲུབ་ཐུབ་པ་ཟིག་ཡིན་པ་ཁོང་གིས་ཐུགས་མཁྱེན་ཡོང་ནི་རེད་ར། དེའི་ལུང་ཙམ་དང་། སྔ་མའི་ལུང་ཙམ་དང་དགེ་རྒན་གྱི་གསུང་ཙམ་གྱིས་སྒྲུབ་རྒྱུ་ཟིག་མ་ཡིན་པ། ཡུལ་རང་གི་གནས་སྟངས་ཀྱི་ཐོག་ནས་སྒྲུབ་ཐུབ་པ་ཞིག་ཡིན་པ། དེ་ཁོང་གིས་མཁྱེན་ནི་དེ་གསལ་བར་སྟོན་པའི་ཕྱིར་དུ། ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས་ཚད་མ་རིག་པའི་སྒོ་ཕྱེ་ནི་རེད་ར། ཚད་མ་རིག་པ་ཟེར་གི་འདུག་རྒྱུ་བོ་དེ་ང་ཚོའི་སྤྱིར་བཏང་ཚད་མ་རྣམ་འགྲེལ་བཞིའི་ཚད་མ་དེ། བློ་ཚད་མ་དེ་པྲ་མ་ཎ་ཟེར་ན་དང་པོར་འགྱུར་བའམ་དེའི་དོན་ལ་འཇུག་ནི་རེད་ཟེར་གི། སྤྱིར་བཏང་རིག་པའི་གནས་ཆེན་ལྔ་ཕྱེ་ནས་ནང་གི་ཚད་མ་རིག་པ་ཟེར་གི་འདུག་རྒྱུ་དེ་རྒྱུ་མཚན་རིག་པ། གནའ་གི་སྔ་འགྱུར་གྱི་ཡིག་རྙིང་ཅིག་གི་ནང་ན་རིག་པའི་གནས་ལྔ་བགྲངས་དུས་ན་རྒྱུའི་རིག་པ་ཟེར་བགྲངས་པ་ནི་རེད། དེའི་ལ་ལ་ནས་ད་རིག་པའི་གནས་ལྔ་བགྲངས་དུས་ན། ཚད་མ་རིག་པ་ཟེར་བགྲངས་པ་ནི། ལ་ལ་གཏན་ཚིགས་རིག་པ་ཟེར་བགྲངས་པ་ནི། རྒྱུའི་རིག་པ་ཟེར་རྒྱུ་དེ་རྒྱུ་མཚན་གྱི་རྒྱུ་རེད། ཚད་མ་འདི་རྒྱུ་མཚན་ལ་འཇུག་གི་ཡོད་གི། ད་འདིའི་སྐད་དོན་གྱི་དབང་དུ་བྱས་ན་རྒྱུ་མཚན་གྱི་རིག་པ་ཟེར་ན་ཆོག་གི། གཏན་ཚིགས་རིག་པ་ཟེར་ན་ཆོག་གི། ཚད་མ་རིག་པ་ཟེར་ན་ཆོག་གི། དེ་ཆ་དོན་གཅིག་རེད་ར། དེ་འདྲའི་གཞུང་ནི་སློབ་དཔོན་ཕྱོགས་ཀྱི་གླང་པོ། ཚད་མ་རིག་པ་ཟེར་གི་འདུག་རྒྱུ། ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས་ཟེར་ན་ཁོང་གིས་ཚད་མ་རིག་པ་གསར་རྩོམ་མཛད་པ་རེད། ད་ཚད་མ་རིག་པ་གསར་རྩོམ་མཛད་པ་དེ་རྣམ་དཔྱོད་བློ་མིག་རྒྱུན་མཛད་ཟེར་ནས། ཁོང་གིས་ཚད་མ་རིག་པ་གསར་རྩོམ་མཛད་པ་དེས་སྐབས་དེ་དུས་དཔལ་ནཱ་ལེནྡྲའི་གི་སློབ་གཉེར་གི་ཁོར་ཡུག་ག་མཚོན་ན། མྱིག་གསར་བ་ཟིག་བྱིན་འཇོག་ནི་འདྲ་ཟིག་ལོག་སོང་ནི་རེད། དེ་ན་དེའི་གོང་ན་རྒྱུ་མཚན་གྱི་ཐོག་ནས་རྩོད་སྒྲུབ་བྱེད་རྒྱུ་དང་རྒྱུ་མཚན་གྱི་སྟེང་ནས་བགྲོ་གླེང་བྱེད་རྒྱུ་མེད་ནི་ཨེ་རེད་ཟེར་ན་དེ་མ་རེད། མ་རེད་ད། རྒྱུ་མཚན་དེ་འདི་མིན་འདི་མིན་རྒྱུ་མཚན་ལ་འཇོག་དགོས་ནི་རེད། འདི་རེད་འདི་རེད་ན་རྒྱུ་མཚན་ཡིན་ནི་རེད། འདི་རེད་འདི་རེད་ན་རྒྱུ་མཚན་ལྟར་སྣང་ཡིན་ཟེར་ན། འདི་འདྲའི་གི་རིག་གཞུང་ཚུར་གསར་བར་བྱས་སོང་ན་སློབ་གཉེར་བ་ཐམས་ཅད་ད་རྣམ་པར་དཔྱོད་པའི་བློ་མིག་གསར་བ་ཟིག་བྱིན་འཇོག་ནི་ལྟ་བུ་ཟིག་ཆགས་སོང་ན་རྣམ་དཔྱོད་བློ་མིག་རྒྱུན་མཛད་ཚད་མ་བ་ཟེར་ནི་རེད། ད་སློབ་དཔོན་ཕྱོགས་ཀྱི་གླང་པོ་རིག་པའི་གནས་ཆེན་ལྔ་ཟེར་རྒྱུའི་ནང་གི་གཅིག་གྲུབ་པར་བྱེད་མཁན་སློབ་དཔོན་ཕྱོགས་ཀྱི་གླང་པོ་རེད། སྤྱིར་རིག་པའི་གནས་ལྔ་ཟེར་གི་འདུག་རྒྱུའི་ཐ་སྙད་དེ་མདོ་སྡེ་རྒྱན་གྱི་ནང་ནས་སླེབས་བསྡད་ཡོད་ནི་རེད་ར། ད་དེའི་གི་ཐ་སྙད་དེ་མདོ་སྡེ་རྒྱན་གྱི་ནང་ནས་སླེབས་བསྡད་ཡོད་ནི་རེད་ད། རྒྱ་གར་ན་ཚད་མ་རིག་པ་དང་གཏན་ཚིགས་རིག་པ་ལ་སོགས་པ་ཡོད་ནི་རེད། དེའི་གོང་དུ་ཕྱི་རོལ་རིའི་གཏན་ཚིགས་རིག་པ་དེ་ཚོ་ང་ཚོའི་ནང་པའི་མཁས་པ་དེ་ཚོ་སྦྱང་གི་ཡོད་པ་ཏན་ཏན་རེད། རེད་དེ་ང་ཚོ་རང་ནང་པ་རང་ལ་གཏན་ཚིགས་རིག་པའི་གཞུང་ལུགས་ཆ་ཚང་བ་ཟིག་ཡོད་པར་བྱེད་མཁན་སློབ་དཔོན་ཕྱོགས་གླང་རེད། རྒྱ་གར་ན་པཎྜི་ཏ་པཎྜི་ཏ་ཟེར་རྒྱུའི་ཐ་སྙད་དེ་ཆེས་གནའ་དུས་ཡོད་རྒྱུ་ཟིག་མ་རེད་ཟེར་གོ། གཞུག་ནས་ཡོང་ནི་ཟིག་རེད་ཟེར། པཎྜི་ཏ་ཟེར་ནོ་དེ་སྔ་རིག་པ་ཟེར་ནོ་དོན་རེད་ཟེར། རིག་པའི་གནས་ཆེན་ལྔ་ཟེར་རྒྱུའི་བརྩི་ཚུལ་འདི། རྒྱ་གར་གྱི་བརྩི་སྟངས་དང་། དེའི་ནང་ནས་ནང་པ་བ་གི་བརྩི་སྟངས། དེའི་ནང་ནས་ཐེག་ཆེན་པའི་བརྩི་སྟངས་རེད་མ་གཏོགས། མཛོད་དང་འདུལ་བ་དང་དེ་སོགས་ནས་བཟོ་ཡི་གནས་18་དང་རིག་པའི་གནས་18། 18་ཟེར་ནོ་གྲངས་ཀ་འདི་ཤིན་ཏུ་རྒྱུགས་ཆེན་པོ་རེད་ར། དེ་ནས་8064་དེ་འདྲའི་བགྲང་རྒྱུ་རེད་མ་གཏོགས། རིག་པའི་གནས་ལྔ་ཟེར་རྒྱུ་བོ་དེ་ཐེག་ཆེན་གྱི་མདོ་སྡེ་རྣམས་དང་ཐེག་ཆེན་གྱི་གསུང་རབ་ཀྱི་ནང་ནས་ཡོང་ནི་ཟིན་དུས། དཔལ་ནཱ་ལེནྡྲ་ལ་སོགས་པ་ཐེག་ཆེན་གྱི་དགོན་སྡེ་རྣམས་ཀྱི་གྲངས་བགྲང་སྟངས་ཟིག་རེད། དེའི་ནང་གི་གཅིག་ཚད་མ་རིག་པ་རེད་ར། དཔལ་ནཱ་ལེནྡྲ། རྒྱ་ནག་གི་སློབ་དཔོན་ཞན་ཙང་ཐམ་ངི་ཟེར་གི་འདུག་རྒྱུ་དགའ་བ་འཕེལ་ད། ཐམ་གི་བཤད་གི་འདུག་རྒྱུ་རྒྱལ་པོ་དགའ་བ་འཕེལ་དེ་རྒྱ་ནག་ཐང་དང་འབྲེལ་བ་ཧ་ཅང་ཡག་པོ་ཡོད་ནི་གི། དེའི་སློབ་དཔོན་ཞན་ཙང་ང་དམིགས་བསལ་གི་ལྟ་རྟོག་ཡོད་མྱོང་ནི་རེད། སློབ་དཔོན་ཞན་ཙང་ནཱ་ལེནྡྲའི་ནང་ང་བྱོན་དུས་ན་ནཱ་ལེནྡྲ་པཎྜི་ཏ་གི་མྱིང་ཐོགས་དོན་ནི་ཟིག་གི་300་ཡོད་གི་ཟེར་གོ། 300། དེ་ཐམས་ཅད་པོའི་ནང་ན་མཐོ་དམན་གི་ཁྱད་པར་ཡོད་གི་ཟེར། སྡེ་སྣོད་གསུམ་འཆད་ཤེས་ན་གཉིས་འཆད་ཤེས་ན་གཅིག་འཆད་ཤེས་ན། པཎྜི་ཏ་རྣམས་ཀྱི་སྡེ་སྣོད་གསུམ་འཆད་ཤེས་ནི་ཅན་པོ་དེ་ད་དེ་ཆོས་བར་ནམ་རྒྱུན་གྱི་ད་གི་སོ་ཡིན་ན་བཞུགས་ས་ད་ཟ་མ་ད་ཆི་ཟིག་གི་ཐོག་ནས་ན་ཁྱད་པར་ཆེན་པོ་ཡོད་གི་ཟེར། ད་སློབ་གཉེར་དཀྱུས་མ་ཆ་ཚང་གཅིག་པ་ཡིན་གྱི་རེད་ར། པཎྜི་ཏ་རྣམས་འདྲ་ཟིག་ཡིན་ན་ཞབས་ཕྱི་འཇོག་སྟངས་ད་ཆ་ཚང་གི་ཐོག་ནས་ཁྱད་པར་ཡོད་གི་ཟེར། སྡེ་སྣོད་གསུམ་འཆད་ཤེས་ཡི་པཎྜི་ཏ་ཉིན་གཅིག་གི་ཟ་མ། ཚོད་མའི་རིགས་ཡིན་ན་སྔོ་ཚོད་ཀྱི་རིགས་སྡེར་མ་20་ཐམ་པ་ཡོད་གི་ཟེར་གོ་གི། ད་སྡེར་མ་ཧ་ཅང་ཆུང་ཆུང་ཡིན་གྱི་རེད། རྒྱ་གར་གི་དེ་སྡེར་མ་དེ་ཐེམ་འདྲ་འདྲ་བཞག་བཞག་མང་བ་སྒྲིག་གོ། ད་ནི་པཎྜི་ཏ་སྡེ་སྣོད་གཉིས་འཆད་ཤེས་ནི་ཅན་པོ་དེ་སྡེར་མ་10། གཅིག་འཆད་ཤེས་པ་ལ་སྡེར་མ་5། དེ་མིན་ཟ་མ་དེ་ཚོའི་ཐོག་ནས་ཁྱད་པར་ཆེ་པོ་ཡོད་གི། ད་ནི་ཞན་ཙང་འདྲ་ཟིག་ཡིན་ན་དགའ་བ་འཕེལ་གི་རྒྱ་ནག་གི་རྒྱལ་པོ་དགའ་བ་འཕེལ་གི། རྒྱ་ནག་གི་རྒྱལ་པོ་དེ་ཚོ་ལྕགས་ཀྱི་འབྲས་ར་འཛིན་སེམས་ཡོད་གི། ཤར་ཕྱོགས་ན་དེ་འདྲའི་གི་རྒྱལ་པོ་ཟིག་སྟོབས་དང་ལྡན་པ་བཟོ་ནི་དགའ་བ་འཕེལ་གི་ཤེས་ནི་ད། རྒྱ་ནག་གི་རྒྱལ་པོར་འབྲེལ་བ་ཟིག་བསམ་རྒྱུའི་ཐོག་ནས་དེའི་འབྲེལ་བ་གི་བར་གི་ཟམ་པ་ལྟ་བུ་ཟིག་ངོས་བཟུང་ནི་ཁོས་ཞན་ཙང་དམིགས་བསལ་གི་དགར་གི་ཡོད་ནི་རེད། དེང་སང་རྒྱ་ནག་གི་ཡི་གེ་ཐམས་ཅད་ཀྱི་ནང་ནས་ཞན་ཙང་ཁོང་རིག་གི་ཆེ་བའི་ཡོན་ཏན་དང་མཛད་པ་འཕྲིན་ལས་ཀྱི་ཐོག་ནས་དགའ་བ་འཕེལ་གི་སེམས་བཀུག་བཞག་ནི་དེ་རིགས་འབྲི་གི་ཡོད་ནི་རེད། དེ་གཅིག་བྱས་ན་ཡིན་སྲིད་གི་རེད། ད་དེའི་ཐོག་ན་ཞན་ཙང་དམིགས་བསལ་གི་ལྟ་རྟོག་གི་རྒྱུ་བོ་དེ་རྒྱལ་པོ་ཁུར་གི་རྒྱ་ནག་ག་འབྲེལ་བ་བསམ་རྒྱུ་ཆབ་སྲིད་ཀྱི་དགོངས་གཞི་ཨེ་ཡོད་གོ་བསམ་ཁྱེད་ཙི་རེད། གང་ལྟར་སློབ་དཔོན་ཞན་ཙང་པཎྜི་ཏ་ཆེན་པོ་རྣམས་དང་གི་ཐོབ་ཐང་འདྲ་བོ་གཅིག་མཚུངས་བཞིན་བཞག་ནི་གི་ནམ་རྒྱུན་ཡིན་ན་ཁོང་རིག་གི་ཁྱིམ་ཕྱག་ནས་གི་མྱི་གཅིག་ཡོད་གི་ཟེར་གོ་གི། བྲམ་ཟེ་གཅིག་དེ་ནས་ཧར་འགྱོ་ཚུར་འགྱོ་འགྱོ་སྤྱད་གི་གླང་པོ་ཆེ་གཅིག་ད་དེ་འདྲའི་གི་ཆ་རྐྱེན་དེ་ཚོའི་ཐོག་ནས་ཡང་ནཱ་ལེནྡྲ་དེ་དུས་ཆ་རྐྱེན་ཕྱུག་པོ་ཡོད་ས་རེད། ད་མཁས་པ་ཐམས་ཅད་ད་དེ་འདྲའི་མཐུན་རྐྱེན་གི་ཐོག་ནས་ཡང་ཁྱད་པར་ཆེ་པོ་ཡོད་གི། ད་དེའི་སྐབས་ལྟ་བུ་ཟིག་ཁ་ཡིན་ན། སློབ་དཔོན་ཞན་ཙང་འགྲོ་བའི་གནས་སྐབས་ད་ནཱ་ལེནྡྲ་ན་མཁས་པ་ཀྱག་ཀྱི་མང་ཡོད་གི་ཟེར། ད་འཆད་པ་ལ་ཤིན་ཏུ་མཁས་པ་ཛི་ན་མི་ཏྲ། དེ་ནས་རྩོད་པ་ལ་ཤིན་ཏུ་མཁས་པ་གྲགས་པ་མི་ཏྲ། དེ་ནས་ཆི་ཟེར་ནོ་བཙུན་པའི་ཡོན་ཏན་ཆེ་བ་རྒྱ་གར་ནུབ་ཕྱོགས་ཡེ་ཤེས་བཟང་པོ། དེ་ནས་ད་སྦས་པའི་ཡོན་ཏན་གྱི་མཆོག་ཏུ་གྱུར་པ་ཚུལ་ཁྲིམས་བཟང་བོ་ཟེར་ན་ཆོག་གི། དུལ་བ་བཟང་བོ་ཟེར་ན་ཆོག་གི། ད་ལྟ་སློབ་དཔོན་ཞན་ཙང་ཁོང་རིག་གི་དགེ་རྒན་ན་བསྟེན་ནི་རེད་ར། དེ་མོ་གི་སྐད་གྲགས་ཡོད་གི་ཟེར། འདི་འཆད་པ་ལ་མཁས་ནི་རེད། འདི་རྩོད་པ་ལ་མཁས་ནི་རེད། འདི་བཙུན་པའི་ཡོན་ཏན་ཡོད་ནི་རེད། འདི་སྦས་པའི་ཡོན་ཏན་ཡོད་ནི་རེད་ཟེར། ཡང་ཡོན་ཏན་ཡོད་རུང་དེ་ཁར་སང་གི་ཆོས་སློབ་དཔོན་ཞི་བ་ལྷས་བཤད་ནི་འདྲ་བོ་རེད། ནཱ་ལེནྡྲའི་ནང་དེ་འདྲའི་གི་སྲོལ་རྒྱུན་ཟིག་ཡང་ཡོད་གི། མཁས་པ་ཧ་ཅང་ཆེན་པོ་ཡིན་ན་སྦས་པའི་བརྟུལ་ཞུགས་འཛིན་འདུག་ནི་གི་དེ་འདྲའི་གི་སྲོལ་རྒྱུན་ཟིག་ཡང་ཡོད་ཟེར་ར། མཁས་པ་ཐམས་ཅད་པོ་ཕྱི་སོ་མངོན་འདུག་ནི་དེ་མོ་ཡང་མ་རེད། དེ་འདྲའི་གི་སྐད་གྲགས་ཆེན་པོ་མང་ཡོད་གི་ཟེར་གི། ད་ང་ཚོའི་འབྲོག་མི་ལོ་ཙཱ་འབྲི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ང་བྱོན་དུས་ཡང་། ད་སྒྲ་ལ་མཁས་པ་ཚད་མ་ལ་མཁས་པ་སོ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 ་ཡོད་གི་ཟེར་ནོ། ད་ཐམས་ཅད་པོ་གཅིག་པ་རེད་ར། གང་ལྟར་ན་དེ་དུས་ན་པཎྜི་ཏ་ཟེར་རྒྱུ་བོ་དེ་དེང་སང་གི་ཅིག་གྲྭ་ས་ནས་དགེ་བཤེས་ལྷ་རམས་པ་ཟེར་ནས་དང་ཁོ་མཁས་པའི་མཚན་ཐོབ་ཟིག་ག་ཆགས་འདུག་ཟེར། པཎྜི་ཏ་ཟེར་ནོ་དེ་ལྔ་རིག་པ་ཟེར་ནི་རེད། ད་གི་རིག་པའི་གནས་ལྔ་ཟེར་རྒྱུ་བགྲང་སྟངས་དེ་ནཱ་ལེནྡྲ་ད་དེ་ཚོའི་ནང་ཤུགས་ཆེན་པོ་ཡིན་པ་དེ་གསལ་བོ་མཚོན་ཐུབ་གི། རིག་པའི་གནས་དེའི་རྗེས་སུ་ད་ང་ཚོའི་རིག་གནས་10་ཟེར་བོ་ནི་རེད། ད་རིག་གནས་ཆུང་བ་ལྔ་འཇམ་མགོན་ས་པཎ་གི་ད་གསར་སྐྲུན་བྱས་ནས་བོད་ལ་རིག་གནས་ཆེ་ཆུང་10་ཐམ་པ་ཡོད་གོ་ནི་ནང་གི་ལྔ་དེ། ཆུང་བ་ལྔ་ནི་འཇམ་མགོན་ས་པཎ་གི་གསར་སྐྲུན་བྱས་པ་རེད་ར། ཆེ་བ་ལྔ་དེ་རྒྱ་གར་འཕགས་པའི་ཡུལ་ནས་ཡོད་ནི་ནང་པའི་གཙུག་ལག་ཐམས་ཅད་ཀྱི་གྲངས་བགྲང་སྟངས་ཟིག་རེད། དེ་ཆི་ཟིག་ག་ཆེ་བ་ཟེར་ནི་རེད། དེ་ཆུང་བ་ཟེར་ནི་རེད། ད་དེ་སོ་ཡིན་ན་ངེད་ཅག་གི་ཙི་གེ་རེ་ཧ་གོ་ན་ཡག་པོ་ཡོད་རྒྱུ་རེད། ད་དཔེ་ཆའི་ནང་ནས་ངས་མ་རིག་ད་དེ་ཞིབ་མོ་ཡིན་འདི་རེད་བསམ་བློ་བཏང་ན། གསོ་རིག་ཟེར་རྒྱུ་བོ་དེ་རིག་གནས་ཆེ་བ་གི་ནང་ཆི་ཟིག་ག་བཞག་ནི་རེད་ཟེར་ན། ནད་མི་འབྱུང་སའི་མྱི་ཟིག་ཕལ་ཆེར་མེད་གི་ར། གསོ་རིག་ཟེར་རྒྱུ་སྨན་ཟེར་རྒྱུ་བོ་དེ་འགྲོ་བ་སེམས་ཅན་ཡོངས་སུ་རྫོགས་པ་བསྟེན་དགོས་ནི་གི་གསོ་རིག་དེ་རིག་གནས་ཆེ་བ་བཞག་ནི་ཡིན་རྒྱུ་རེད་བསམ། ད་བཟོ་ཡི་རིག་པ་ལྟ་བུ་ཟེར་ན་ད་སྐུ་གསུང་ཐུགས་རྟེན་དང་མཛེས་རིས་དང་དེ་སོ་ཡིན་ན་སེམས་ཅན་ཐམས་ཅད་ཀྱི་རོལ་མྱོང་ཡེ་ཨེ་ཐུབ་མི་ཤེས། ད་ཁང་བ་གི་བཟོ་སྐྲུན་འདྲ་ཟེར་ན་འགྲོ་བ་མྱི་ཟིག་ག་དེ་བསྟེན་མི་དགོས་ནི་ཟིག་མེད་པ་ལྟ་བུ་ཟིག་རེད། ད་བཟོ་ཡི་རིག་གནས་དེ་སོ་རིག་གནས་ཆེན་པོ་གི་བྱ་བ་བཞག་ནི་རེད། ད་སྒྲ་རིག་པ་དེ་ཆི་ཟིག་ག་རིག་གནས་ཆེན་པོའི་ནང་བཞག་ནི་རེད་ཟེར་ན། འགྲོ་བ་མྱི་གི་ཁྱད་ཆོས་གཙོ་བོ་དེ་བསམ་གཞིག་གི་ཤེས་རབ་དང་རྗོད་བྱེད་ཀྱི་སྒྲ་གཉིས་ཀྱི་སྟེང་ནས། སྨྲ་བརྗོད་ཀྱི་ནུས་པ་གཉིས་ཀྱི་སྟེང་ནས་བཞག་ནི་རེད། སྨྲ་ཤེས་པ་དོན་གོ་བ། དེའི་སོང་དུས་སྐད་ཆ་ཕུགས་གཙང་ཟིག་བཤད་ཤེས་གི་འདུག་རྒྱུ་དེ་འགྲོ་བ་མྱི་ཚད་ལྡན་ཟིག་བཤད་རྒྱུའི་རྩ་བའི་ཆ་རྐྱེན་འདྲ་བོ་ཟིག་འདུག་རྗོད་བྱེད་ངག་ག་ཞིབ་འཇུག་བྱས་པའི་རིག་པའི་གཞུང་ལུགས་དེ་རིག་གནས་ཆེན་པོ་ཆགས་སོང་ནི་རེད། དེ་བཞིན་དུ་ད་ཚད་མ་རིག་པ་ཡིན་ན། སྒྲ་རིག་པ་དེ་རྗོད་བྱེད་ངག་ཕུགས་གཙང་བཏང་བྱེད་དང་། ཚད་མ་རིག་པ་དེ་ནང་གི་བསམ་བློ་ཆི་ཟིག་དགོས་ནི་རེད་གོ། རྒྱུ་མཚན་ཡོད་པ། རྒྱུ་འབྲས་དང་མཐུན་པའི་བསམ་གཞིག་བྱེད་སྟངས་ཡག་པོ་དེ་ཆགས་འོང་དུས། བསམ་གཞིག་བྱེད་སྟངས་དེའང་འགྲོ་བ་མིའི་སྤྱི་མཐུན་གྱི་ལོངས་སུ་སྤྱོད་བྱ་ཟིག་རེད་ར། ད་ནང་རིག་པ་རིག་གནས་ཆེ་བ་ལྔའི་ནང་ཆི་ཟིག་ག་བཞག་ནི་རེད་ཟེར་ན། ད་ཡིན་ད་མིན་གི་འགྲོ་བ་མྱི་ཟིག་ཡིན་པ་ལ་ངེས་པར་དུ་ནང་ཆོས་ལ་དད་པ་ཡོད་དགོས་ཡིན་ངེས་ཡོད་མ་རེད་ར། རེད་དེ། ད་ནང་པའི་ཆོས་ཀྱི་ནང་ནས་ནང་སེམས་ཀྱི་སྐོར་འདི་དང་ཞིབ་འཇུག་བྱེད་པ་དང་། སྐྱེ་བ་སྔ་ཕྱི་ལ་སོགས་པ་ཞིབ་འཇུག་བྱེད་པའི་རིག་པའི་གཞུང་ལུགས་ནི་འགྲོ་བ་སེམས་ཅན་ཡོད་དོ་ཅོག་ག་འབྲེལ་བ་ཡོད་པ་ཟིག་ག་ང་ཚོས་ངོས་འཛིན་བྱས་ནས་རིག་གནས་ཆེ་བའི་གྲས་སུ་བགྲང་བ་ཡིན་གྱི་རེད་བསམ། ད་རིག་གནས་ཆུང་བ་ནང་ནས་དཔེར་ན་སྙན་ངག་སྡེབ་སྦྱོར་ལྟ་བུ་ཟིག་ག་ཆ་བཞག་ད་ཁྱོད་ཆི་མོ་སྙན་ངག་ཡག་པ་ཟིག་བྲིས་རུང་། དེ་འཇིག་རྟེན་ནས་ཤེས་རབ་ཅན་གྱི་གང་ཟག་ཉུང་ཉུང་ཟིག་གིས་ལོངས་སུ་སྤྱོད་བྱ་རེད་མ་གཏོགས། འགྲོ་བ་སེམས་ཅན་ཐམས་ཅད་ཀྱིས་དེ་ལོངས་སུ་སྤྱོད་ཐུབ་ནི་མ་རེད། ལོངས་སུ་སྤྱོད་དགོས་ནི་མ་རེད་ད། དེ་ཡིན་སོང་ན་རིག་གནས་རང་སྟེང་གི་མཆོག་དམན་གྱི་སྟེང་ནས་བཞག་པ་མ་ཡིན་པ། དེ་གི་སྤྱོད་སྒོ་ཆེ་ཆུང་གི་ཐོག་ནས་རིག་གནས་ཆེ་ཆུང་གི་ཁྱད་པར་དུ་བཟོ་བཞག་ནི་ཡིན་ཨེ་ན་བསམ་འདུག་གང་ལྟར་སློབ་དཔོན་ཕྱོགས་ཀྱི་གླང་པོ་ཟེར་རྒྱུ་རིག་གནས་ཆེ་བ་ལྔའི་ནང་གི་ཚད་མ་རིག་པ་ཟེར་གི་འདུག་རྒྱུ་དེ་ཞེས་པ་དེ། རྣམ་དཔྱོད་བློ་མིག་སྒྱུ་མཛད་ཚད་མ་བ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས་ཟེར། ཡ། དེ་འདྲ་རེད། དེ་ནས་ཕྱོགས་ཀྱི་གླང་། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས་ཤིང་། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་སྟེར་རྨད་བྱུང་ཆོས་ཚུལ་འདོམས་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ད་སློབ་དཔོན་ཕྱོགས་ཀྱི་གླང་པོ་ཁོང་རིགས་དེ་ལྟ་བུའི་གི་མཁས་པ་ཆེན་པོ་ཟིག་རེད། ད་ཁོང་རིགས་ཀྱི་བརྩམས་ཆོས་གྲགས་ཅན་ཟིག་ག་ད་ཚད་མ་ཀུན་ལས་བཏུས་པ་བརྩམས་ནི་རེད་ར། དེ་ནས་ད་དམིགས་པ་བརྟག་པ་རང་འགྲེལ་དང་བཅས་པ་བརྩམས་ནི་རེད། ད་ང་ཚོ་བོད་ད་འགྱུར་འདུག་རྒྱུ་ཟིག་ག་ད་ཕྱོགས་ཀྱི་འཁོར་ལོ་ལ་སོགས་པ། ཚད་མ་རིགས་སྒོ་ལ་སོགས་པ། དེ་འདྲའི་མང་བོ་མཛད་ནི་རེད། དེ་སོང་ན་ཁོང་གི་ཕྱོགས་གཅིག་ནས་གཏན་ཚིགས་རིག་པའི་གཞུང་ལུགས་གསར་གཏོད་མཛད་པའི་སྟེང་གི་མཛད་རྗེས་རྒྱ་ཆེན་པོ་རེད། གཉིས་ནས་ཁོང་གི་རྣམ་རིག་པའི་ནང་ན་ཡང་གྲུབ་མཐའི་གི་སྲོལ་ཟིག་ག་རིགས་པའི་རྗེས་འབྲང་གི་རྣམ་རིག་པ་ཟེར་རྒྱུ་ཟིག་གི་སྲོལ་དེ་ཁོང་ཡབ་སྲས་གཉིས་ཀྱིས་བཤད་ཁྱེར་འོང་ནི་རེད་ར། དམིགས་པ་བརྟག་པ། དམིགས་པ་བརྟག་པ་ལྟ་བུ་ཟེར་ན། རྣམ་རིག་པའི་ལུགས་ཀྱིས་ལྟ་བའི་རྣམ་གཞག་གཏན་ལ་འབེབས་པའི་རིགས་པའི་གཞུང་ལུགས་ཟིག་རེད། ཚད་མ་ཀུན་བཏུས་ལྟ་བུ་ཟེར་ན། གཏིང་ཟབ་པའི་གི་དངོས་པོའི་གནས་ལུགས་ལ་ཞིབ་འཇུག་བྱེད་ཐབས་ཆི་ཟིག་དགོས་གི། དེ་ལ་ཞིབ་འཇུག་བྱེད་པའི་རིགས་པའི་གཞུང་ལུགས་ཟེར་ཡིན་དུས། ཁོང་ལྟ་གྲུབ་ཀྱི་ཆ་ནས་རྣམ་རིག་པའི་རྗེས་འབྲང་ཡིན་པ་དང་། དེའི་ཆ་ནས་ནང་པ་བ་རྣམ་རིག་པ་ཟེར་གྱི་དབུ་མ་བ་ཟེར་གྱི་ཁྱད་པར་མེད་པ། སུ་ཡིན་ན་འཇིག་རྟེན་གྱི་སྐྱེ་བོ་ཡོད་དོ་ཅོག་ལ་ཉེ་བར་མཁོ་ཡི་གི་གཏན་ཚིགས་རིག་པ་ཟེར་གྱི་འདི་འདྲའི་གི་སྲོལ་གཏོད་མཁན་གྱི་སློབ་དཔོན་ཟིག་རེད། རེད། ད་ཁོང་གི་སློབ་མའི་གྲས་སུ་སློབ་དཔོན་གྱི་རྒྱུན་ཡང་དག་པར་འཛིན་ཐུབ་མཁན། ཡང་ན་ཞིག་གི་སློབ་དཔོན་གྱི་བཞེད་དགོངས་དེ། ཆི་ཟིག་རིགས་པའི་ལམ་སྲོལ་དྲི་མ་མེད་པའི་ངང་ནས་སྤེལ་ཐུབ་མཁན་གྱི་སློབ་དཔོན་མཁས་པ་ཁོང་གི་སློབ་མའི་གྲལ་དུ་ཕལ་ཆེར་མ་བྱུང་བ་ལྟ་བུ་རེད་ར། དེ་མ་བྱུང་བ་ལྟ་བུ་འདུག་ཁོང་གི་ཡང་སློབ་སློབ་དཔོན་ཆོས་ཀྱི་གྲགས་པ་ཟེར་རྒྱུ་ཟིག་འཇིག་རྟེན་ན་བྱོན་ནི། ད་སློབ་དཔོན་ཕྱོགས་ཀྱི་གླང་པོ་འཕྲིན་ལས་དེ་ཤིན་ཏུ་དར་བར་མཛད་མཁན་སློབ་དཔོན་ཆོས་ཀྱི་གྲགས་པ་རེད། སློབ་དཔོན་ཕྱོགས་ཀྱི་གླང་པོ་དེ་འདྲ་བའི་བརྩམས་ཆོས་དཀར་པོ་ཆེ་མང་བོ་ཟིག་མཛད་ནའང་ཁོང་གི་འཕྲིན་ལས་སློབ་དཔོན་ཆོས་གྲགས་པ་ཐུག་སེ་ཕལ་ཆེར་དེ་ཙམ་མ་དར་བ་ཡིན་གྱི་རེད་བསམ་གི། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས་ཤིང་། ད་སློབ་དཔོན་ཆོས་ཀྱི་གྲགས་པ་དེ་ཡང་རྒྱ་གར་ལྷོ་ཕྱོགས་ལ་འཁྲུངས་ནི་རེད། རྒྱ་གར་ལྷོ་ཕྱོགས་དྲི་མ་ལས་ས་ཆ་ཟེར་རྒྱུ་འཁྲུངས་ནི་རེད། སློབ་དཔོན་ཆོས་ཀྱི་གྲགས་པ་དེ་ཁོང་རིགས་བྲམ་ཟེ་གི་རིགས་ཡིན་པར་མ་ཟད། ཁོང་གི་ཁྱིམ་དུ་བྲམ་ཟེ་གི་ཆོས་ལུགས་ལ་དད་པ་བྱེད་མཁན་གྱི་ཁྱིམ་ཟིག་ག་འཁྲུངས་ནི་རེད་ཟེར་གོ། ད་གི་ཁོང་དགུང་ལོ་18་ཀྱི་བར་དུ་ཁྱིམ་མ་བསྡད་ནི་ད། བྲམ་ཟེ་རྣམས་སློབ་དཔོན་དུ་བསྟེན་ནི་ད། མུ་སྟེགས་པའི་གཞུང་ལུགས་མང་བ་སྦྱངས། དབང་ཕྱུག་གི་གཙུག་ལག་རིག་གནས་མང་བོ་སྦྱངས་ནི་རེད། ཡིན་ན་ཁོང་ལྷན་སྐྱེས་ཀྱི་ཤེས་རབ་མེ་ལྟར་འབར་བ་ཟིག་ཡིན་པའི་རྐྱེན་གྱིས། དགུང་ལོ་18་ཀྱི་ཐོག་ཡར་མར་ཟིག་ནང་པའི་གི་གསུང་རབ་ཁ་ཤས་ཟིག་ཁོང་རིགས་ཀྱིས་བལྟས་ཁྱེར་འོང་ནི་ད། སྟབས་བདེ་བར་མཐོང་ནི་ད། ཁོང་རིགས་ཀྱིས་ཚིགས་བཅད་ཆ་རེ་བྲིས་ནི་ད། དེའི་ནང་ན་བྲམ་ཟེ་གི་ཆོས་ལུགས་ཟུར་ཟ་བའི་ཚིག་དེ་འདྲ་བྲིས་ཁྱེར་འོང་ནི་རེད་ཟིག། དེ་བྲིས་ཁྱེར་འོང་དུས་ན། ཁོང་གི་ཡབ་དང་གཞུང་བོ་ལ་སོགས་པའི་ཐུགས་ཀ་མ་བ་ཁོང་གི་གནས་ནས་ཕུད་བཅུག་ནི་རེད་ཟིག། གནས་དབྱུང་བཏང་བཅུག་ནི་རེད་ཟིག། ད་ནི་ཁོང་རིགས་དགུང་ལོ་20་ཡར་མར་གྱི་ཐོག་སི་ར་རྒྱ་གར་ཡུལ་དབུས་ལ་ཕེབས་ཁྱེར་འོང་ནི་ད། སློབ་དཔོན་ཆོས་སྐྱོང་གི་མདུན་ནས་རབ་ཏུ་བྱུང་བཞག་ནི་རེད། སྐུ་ཚེ་སྟོད་ད་ཁོང་ཕྱི་རོལ་ར་ཟིག་རེད། ཕྱི་རོལ་ར་ཟིག་ཡིན་པར་མ་ཟད་ཕྱི་རོལ་རའི་མཁས་པ་ཟིག་རེད། ད་ནི་ཁོང་སློབ་དཔོན་ཆོས་སྐྱོང་གི་མདུན་ནས་རབ་ཏུ་བྱུང་ནི་རེད། རབ་ཏུ་བྱུང་ནི་ནང་པ་སངས་རྒྱས་པའི་སྡེ་སྣོད་གཞུང་ལུགས་མང་བོ་སྦྱངས། ད་ནི་ད་ཁོང་གི་སློབ་དཔོན་ཕྱོགས་གླང་གི་ལྟ་གྲུབ་ཀྱི་རྣམ་གཞག་ཤིན་ཏུ་གཅེས་ནི་ད། སློབ་དཔོན་དབང་ཕྱུག་སྡེ་ཁོང་གི་དགེ་རྒན་ན་བསྟེན་ནི་རེད། སློབ་དཔོན་གྱི་དབང་ཕྱུག་སྡེ་དགེ་རྒན་ན་བསྟེན་ནི། སློབ་དཔོན་དབང་ཕྱུག་སྡེ་སློབ་ཁྲིད་ཙམ་གནང་དུས་ན་ཆོས་གྲགས་ཤིན་ཏུ་ཤེས་རབ་ཆེ་བ་ཤེས་ནི་ད། སློབ་དཔོན་དབང་ཕྱུག་སྡེ་ད་ཁྱོད་ཤིན་ཏུ་ཤེས་རབ་ཆེན་པོ་ཅན་ཟིག་རེད། གི་གཉིས་ཚད་མ་ཀུན་བཏུས་འདྲ་ཟིག་ན་རང་ཚར་ཚིག་ཟིག་ཁྲིད་ནི་གི་མ་གི། ད་གི་ཁྱོད་མཆོད་མེ་ད་ནི་སྣུམ་ད་དེ་སོགས་གྲ་འགྲིག་བྱས་ད་ནུབ་མོ་ཁོང་གིས་ཁྱོད་ཁྲིད་ཟེར་ནི་ད། ཚད་མ་ཀུན་བཏུས་ཐེངས་མ་གསུམ་མ་ཁྲིད་ནི་རེད་ཟེར། ཐེངས་མ་གསུམ་མ་ཁྲིད་དུས་ན་ཐེངས་དང་པོ་དབང་ཕྱུག་སྡེ་མདུན་ནས་ཚར་ཚིག་ཉན་དུས་ན། དབང་ཕྱུག་སྡེ་གི་ཚད་མ་ཆི་མོ་ཟིག་ཤེས་གི་ཡོད་ན་དེ་ཐམས་ཅད་པོ་ཁོང་གིས་ཤེས་བཞག་ནི་རེད། དེ་ནས་ཚར་ཚིག་ཉན་དུས་ན་སློབ་དཔོན་ཕྱོགས་ཀྱི་གླང་པོའི་དགོངས་པ་ཆ་ཚང་ཁོང་རིགས་ཀྱིས་རྟོགས་ནི་རེད། ཐེངས་གསུམ་པའི་སྐབས་སློབ་དཔོན་དབང་ཕྱུག་སྡེ་གིས་སློབ་དཔོན་ཕྱོགས་གླང་གི་དགོངས་པ་མ་ལོན་ན། འགྲེལ་ལོག་མང་བོ་རྒྱག་གི་ཡོད་པ་ཁོང་གིས་ཤེས་བསྡད་ནི་ད། ད་སློབ་དཔོན་དབང་ཕྱུག་སྡེ་ཡར་ཞུས་ནི་ད། དོགས་པ་འདི་མིན་འདི་མིན་ཡོད་གི་ཟེར་ཞུས་ནི་རེད། ཞུ་དུས་དབང་ཕྱུག་སྡེ་ཨོ་ད་ཁྱོད་ཤིན་ཏུ་ཤེས་རབ་ཅན་ཟིག་རེད། ཁྱོད་ནི་ཕྱོགས་གླང་དང་མཉམ་པ་རེད། ཁྱོད་ཀྱིས་བསྟན་བཅོས་ཟིག་རྩོམ་མ་དོ་ད། སློབ་དཔོན་ཕྱོགས་ཀྱི་གླང་པོའི་དགོངས་པ་ཕྱིན་ཅི་མ་ལོག་པ་ཁྱེད་ཀྱིས་ཁྲོལ་ར། ང་དང་ང་ལ་སོགས་པའི་སློབ་དཔོན་ཕྱོགས་གླང་གི་དགོངས་པ་མ་ལོན་ནི་ཐམས་ཅད་པོ་ཁྱོས་ཚར་ཆོད་ད། ཕྱོགས་སྔ་བཟུང་བ་དགག་སྒྲུབ་མཛད་ད། བརྩམས་ཆོས་ཟིག་བྲིས་ཟེར་ནི་ད། དེའི་རྐྱེན་ཡིན་ན་སློབ་དཔོན་ཆོས་ཀྱི་གྲགས་པས་བསྟན་བཅོས་ཚད་མ་སྡེ་བདུན་བརྩམས་པ་རེད་ཟེར། དེ་ནས་འདི་ནས་ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས་ཤིང་ཟེར་རྒྱུ། ཕྱི་རོལ་བ་དང་ནང་པའི་ཚད་མའི་གནད་ཀུན་ལེགས་དགོངས་ཤིང་ཟེར་རྒྱུ། སྤྱིར་རྒྱ་གར་ནས་ང་ཚོའི་མཁས་པ་རྣམས་ཀྱིས་ཕྱི་རོལ་རའི་རིག་བྱེད་ལ་སོགས་པ་སྦྱང་གི་ཡོད་ནི་རེད། ནཱ་ལེནྡྲའི་ནང་ནའང་ཕྱི་རོལ་རའི་རིག་བྱེད་ད་སྦྱང་ས་ཡོད་གི་ཟེར་ནི་ད་ལོ་རྒྱུས་ཀྱི་ནང་བྱུང་བསྡད་པ་ལྟར་བྱས་ད། སློབ་དཔོན་ཆོས་གྲགས་ལྷག་པར་དུ་དམིགས་བསལ་བ་ཟིག་ག་ཁོང་སྐུ་ཚེ་སྟོད་ད་ཁོང་ཕྱི་རོལ་བ་ཟིག་རེད་ར། ཁོང་ཕྱི་རོལ་རའི་གྲུབ་མཐའ་སྦྱངས་ནི་ད་དེ་ནས་སུ་ར་ནང་བ་ཞུགས་ནི་ཟིག་ཡིན་ནི་གི། ཕྱི་ནང་གི་ཚད་མའི་གནད་ཀུན་ལེགས་དགོངས་ཤིང་ཟེར། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་སྟེར་རྨད་བྱུང་ཆོས་ཚུལ་འདོམས་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར། ད་སློབ་དཔོན་ཆོས་ཀྱི་གྲགས་པ་དེས་ཁོང་རང་གི་སྐུ་ཚེ་གི་ཆེ་བའི་ཡོན་ཏན་གཙོ་བོ་ད་ཁོང་རང་གི་ཚིགས་བཅད་ཟེར་བ་འདི་རེད། ཁོང་རང་གི་ཚིགས་བཅད་དུ་རྒྱལ་པོ་ཟིག་གི་མདུན་ན་སོང་དུས་ན་རྒྱལ་པོ་དེས་ཁྱོད་སུ་ཡིན་ཟེར་ནི་རེད་ཟེར། སློབ་དཔོན་ཆོས་གྲགས། དེ་ཟེར་དུས་ན་སློབ་དཔོན་ཆོས་ཀྱི་གྲགས་པས། ཙནྡྲ་གོ་མི་བརྗོད་པར་རྣམ་པར་དག། སྡེབ་སྦྱོར་དཔའ་བོ་ལས་བྱུང་སྙན་ངག་མཁས། ཨོ་མ་རེད། ཤེས་རབ་ཅན་ནི་ཕྱོགས་ཀྱི་གླང་པོ་སྟེ། ཙནྡྲ་གོ་མི་བརྗོད་པ་རྣམ་པར་དག། སྡེབ་སྦྱོར་དཔའ་བོ་ལས་བྱུང་སྙན་ངག་མཁས། ཕྱོགས་ལས་རྣམ་པར་རྒྱལ་བ་ང་མིན་སུ་ཟེར་ནས་རྟགས་གསུངས་ནི་རེད་ཟེར་ག་ད་དེ་རྒྱ་གར་ཆོས་འབྱུང་ལ་སོགས་པའི་ནང་ཡོད་ནི་རེད། དེའི་ཚིགས་བཅད་དེའི་ནང་ནས་བལྟས་དུས་སློབ་དཔོན་ཆོས་གྲགས་ཀྱིས་ཆི་གསུངས་ནི་རེད་ཟེར་ན། ད་ཁོང་ཕྱོགས་ལས་རྣམ་པར་རྒྱལ་བ་ཡིན་ཟེར་ནི་རེད། ད་ཁོང་གི་ཁྱད་ཆོས་གཙོ་བོ་དེ་མུ་སྟེགས་པ་ཐམས་ཅད་པོ་རྩོད་པའི་སྟེང་ནས་ཕམ་ནི་ཟིག་ཁོ་འདྲ་འདྲ་ཟིག་ཕལ་ཆེར་ད་རྒྱ་གར་གྱི་ལོ་རྒྱུས་ཐོག་དཀོན་པོ་ཡིན་གསུངས་ནི་རེད། ད་སློབ་དཔོན་ཙནྡྲ་གོ་མི་ཟེར་རྒྱུ་ཟིག་བྱུང་ཟིག་ཟེར་ནི་རེད། ད་ཙནྡྲ་གོ་མི་ཟེར་རྒྱུ་འཆད་པའི་ཡོན་ཏན་ཕུལ་དུ་ཕྱིན་པ་རེད། ཁོང་སྒྲ་རིག་པའི་མཁས་པ་ཆེན་པོ་རེད། སྒྲ་ཙནྡྲ་བའི་སྲོལ་གཏོད་པ་བོ་རེད་ར། ཁོང་སྒྲ་རིག་པའི་མཁས་པ་ཆེན་པོ་ཟེར་འདུག་ཁོ་བརྗོད་པ་རྣམ་པར་དག་ཟེར། འཆད་པའི་ཡོན་ཏན་གྱི་ཐོག་ནས་ད་སློབ་དཔོན་ཙནྡྲ་གོ་མི་འདྲ་འདྲ་ཟིག་དཀོན་པོ་རེད་ཟེར་ནི་རེད། གཞན་ནས་འཆད་དགོས་ན། རྩོད་དགོས་ན་སློབ་དཔོན་ཕྱོགས་ཀྱི་གླང་པོ་འདྲ་འདྲ་དཀོན་པོ་རེད་ཟེར་ནི། ཤེས་རབ་ཅན་ནི་ཕྱོགས་ཀྱི་གླང་པོ་སྟེ་ཟེར་ནི། སློབ་དཔོན་ཕྱོགས་གླང་གི་ཤེས་རབ་ཀྱི་ཁྱད་ཆོས་གཙོ་བོ་དེ་གཏན་ཚིགས་རིགས་པའི་ལམ་ནས་མངོན་ཡོད་ནི་རེད་ར། རྩོམ་དགོས་ན་སློབ་དཔོན་དཔའ་བོ་འདྲ་འདྲ་དཀོན་པོ་རེད་ཟེར་ནི་རེད། སྙན་ངག་དཔའ་བོ་ལས་བྱུང་སྡེབ་སྦྱོར་མཁས་ཟེར་ནི། འཆད་རྩོད་རྩོམ་གསུམ་པོའི་སྟེང་ནས་ཁོང་གི་དཔེ་མཚོན་གསུམ་དྲངས་ནི་རེད། རྒྱ་གར་གྱི་ལོ་རྒྱུས་ཀྱི་ཐོག་ནས། སྙན་ངག་འབྲི་དགོས་ན་སློབ་དཔོན་དཔའ་བོ་འདྲ་འདྲ། དེ་མོའི་ལྕགས་ཅན་ཡོད་མྱོང་ཟིག་ཟེར་ནི་རེད། རྩོམ། ཆི་ཟེར་ནས་གོ། འཆད་དགོས་ན་སློབ་དཔོན་ཙནྡྲ་གོ་མི་ཟེར་རྒྱུ་ཟིག་ཡོད་ཙི། ཤེས་རབ་ཆེན་པོ་ད་རྩོད་པའི་ཤེས་རབ་སློབ་དཔོན་ཕྱོགས་ཀྱི་གླང་པོ་ཟེར་རྒྱུ་ཟིག་ཡོད་ཙི། ད་ཁོང་གི་ཁྱད་ཆོས་གཙོ་བོ་དེ་ཕྱོགས་ལས་རྣམ་པར་རྒྱལ་བ་ཟིག་ད་ཁོ་མིན་ན་གཞན་སུ་ཡོད་ནི་རེད་ཟེར་དུས་རྒྱལ་པོ་དེ་ལམ་སང་ཤེས་བཞག་ན་ཁྱོད་ཆོས་ཀྱི་གྲགས་པ་མིན་ནམ་ཟེར་ནི་རེད། ཆོས་ཀྱི་གྲགས་པ་དེ་འདྲ་གི་སྐད་གྲགས་ཆེན་པོ་ཟིག་རེད། ཆོས་ཀྱི་གྲགས་པ་ཁོང་རྩོད་པའི་སྒོ་ནས་ཕྱི་རོལ་ར་ལ་ཕམ་པར་མཛད་པའི་དེ་འདྲའི་གི་ནུས་པ་ཆེན་པོ་གང་ལས་ཐོན་ནི་རེད་ཟེར་ན། གཅིག་ཁོང་ཆུང་དུས་ཕྱི་རོལ་ར་ཡིན་ནི་གི་ཕྱི་རོལ་རའི་གཞུང་ལུགས་ལ་ཤིན་ཏུ་མཁས་པོ་རེད། དེའི་རྗེས་སུ་ནང་པའི་གྲུབ་མཐའ་ཞུགས་བསྡད་ནི་ད་ནང་པའི་གཞུང་བ་སྦྱངས་སྦྱངས་པར་མ་ཟད་སློབ་དཔོན་ཕྱོགས་གླང་གི་ལུགས་ཀྱི་གཏན་ཚིགས་རིག་པའི་གཞུང་ལུགས་ལ་ད་ཁོང་ཕུལ་དུ་ཕྱིན་པའི་མཁས་པ་ཆེན་པོ་རེད། ལྷག་པར་དུ་ཁོང་གི་རྗེས་སུ་ཕྱི་རོལ་རའི་བྲམ་ཟེ་གསང་ཚིག་ཤེས་པའི་ཕྱིར་དུ་རྒྱ་གར་ལྷོ་ཕྱོགས་ལ་སོང་ཁྱེར་འོང་ན་བྲམ་ཟེ་གི་སློབ་དཔོན་ཆེན་པོ་སྟོན་པ་གཞོན་ནུ་མ་ལེན་ནམ་གཞོན་ནུ་རོལ་པ། ད་ལྟ་སློབ་དཔོན་དུ་བསྟེན་ནི་རེད། ད་དེ་བཤད་སྟངས་མི་འདྲ་ཁ་ཤས་ཡོད་ནི་རེད། ལོ་རྒྱུས་ཁ་ཤས་ཀྱི་ནང་ནས་གཞོན་ནུ་རོལ་པ་གཞོན་ནུ་མ་ལེན་དུ་སློབ་དཔོན་ཆོས་གྲགས་ཀྱི་རྗེས་ནི་རེད་ཟེར་ན་དེ་འདྲའི་གི་བཤད་ཚུལ་ཡང་ཡོད་གི། ད་དེ་ག་ལེ་ག་ལེ་ཞོག་ད་ར། བཤད་སྟངས་གཅིག་གང་རེད་ཟེར་ན་ཁོང་དག་སང་གཡོག་ག་བསྡད་ནི་རེད། ཁོང་ནང་པ་བ་ཟིག་ཡིན་པ་རྦད་དེ་སྦས་ནི་ད། གཞོན་ནུ་མ་ལེན་སང་གཡོག་ག་བསྡད། གཡོག་ག་བསྡད་དེ་ད་ལས་ཀ་ཡོངས་སུ་རྫོགས་པ་ལས་དེ་ཡིས་སོང་ན་ད། ཕྱི་རོལ་གྱི་དྲང་སྲོང་མཁས་པ་གཞོན་ནུ་མ་ལེན་ཡབ་ཡུམ་གཉིས་ཀ་ད་ཤིན་ཏུ་ཐུགས་དགྱེས་ནི་ད། ད་ཁྱོད་ཀྱིས་ཆི་ཟིག་འདོད་པ་རེད། ཁྱོད་འདི་མོ་ལས་ཀ་ཟིག་ལས་ན་ཁྱོད་གླ་བྱིན་ན་ནི་ཁྱོད་ཅག་གིས་དོན་དུ་མི་གཉེར་གི། ཁྱོད་དོན་དུ་གཉེར་རྒྱུ་གཙོ་བོ་གང་ཡིན་ཟེར་དུས་ཁོས་རིག་པ་དོན་དུ་གཉེར་ཡིན་ཟེར་ནི་རེད། དེ་ནས་དེ་བྲམ་ཟེ་གིས་སློབ་དཔོན་ཆོས་གྲགས་ཁོང་གིས་ད་གང་ཞུས་པ་ཐམས་ཅད་པོ་ཕངས་མེད་དུ་སློབ་དཔོན་ཆོས་གྲགས་བསྟན་ནི་རེད། ཡིན་ནའང་བྲམ་ཟེ་གིས་གསང་ཚིག་རང་གི་བུ་དང་བུ་མོ་མ་གཏོགས་མི་སྟོན་རྒྱུ་ཟིག་ཡོད་ནོ་དེ། སློབ་དཔོན་ཆོས་ཀྱི་གྲགས་པས། ཁོང་གི་བུ་དང་བུ་མོ་དེ་ཚོ་སྙེམས་པ་མང་བོ་བྱིན་ནས་དེ་ཁ་ནང་ནས་ཚུར་བླངས་ཁྱེར་འོང་ནི་རེད་ཟེར། རྣམ་པ་གཅིག་ཏུ་ན་སྐད་ཆ་གཞན་ཟིག་གི་སྟེང་ནས་བཤད་ན་བྲམ་ཟེ་གི་གསང་ཚིག་དེ་སློབ་དཔོན་ཆོས་གྲགས་ཀྱིས་དེ་རིགས་ཐབས་ཀྱི་སྟེང་ནས་བརྐུས་ནི་ཟེར། ད་ནི་བྲམ་ཟེ་གི་གསང་ཚིག་ཡོངས་སུ་རྫོགས་པ་ཁོང་དུ་ཆུད་ན་མི་རྟག་པའི་རིག་གནས་ཀྱི་དཀའ་གནད་ཐམས་ཅད་པོ་ཁོང་དུ་ཆུད་ཁྱེར་འོང་ན་ད་ནི་ཁོང་རིག་གི་གསོལ་སྟོན་ཟིག་རྒྱ་ཆེན་པོ་ཟིག་བཤམས་ནི་ད་དེ་ནི་མོ་དེ་བྲོས་སོང་ནི་ཡིན་ཟེར་ནི་རེད། ད་ནས་བཟུང་སྟེ་ད་ཁོང་གིས་གང་ས་གང་ཡི་གེ་སྦྱར་ཁྱེར་འོང་ནི་ད་ཁོང་གིས་རྩོད་པ་རྒྱག་གི་ནི་ཕྱི་རོལ་རིག་མཁས་སུ་ང་དང་རྩོད་པར་འདོད་པ་ཡོད་ན་ཤོག་ཟེར་རྩོད་པ་སྦྱར་ནི་ད་རྩོད་པའི་སྟེང་ནས་སློབ་དཔོན་ཆོས་གྲགས་སྐད་གྲགས་ཆགས་ཁྱེར་འོང་དུས་ན་བྲམ་ཟེ་གཞོན་ནུ་མ་ལེན་གི་གོ་ནི་ད་སྐད་ཚུལ་དྲིས་དུས་ད་སུ་ཡིན་གི་གསར་ཟིག་བྱས་དུས་ན་དང་མ་ཁོང་རིག་གི་གཡོག་པོ་དེ་ཡིན་ཅང་མོ་ཤེས་བཞག་ནི་རེད། ད་ནི་བྲམ་ཟེ་ཤིན་ཏུ་ཐུགས་ཁྲོས་ནི་རྩོད་པ་ཡིན་ནི་ཡོང་ནི་རེད་ཟེར་གི། ཡང་ལོ་རྒྱུས་མ་བུ་སྟོན་རིན་པོ་ཆེ་ཚོས་བྲམ་ཟེ་གཞོན་ནུ་མ་ལེན་དེ་སློབ་དཔོན་ཆོས་གྲགས་ཀྱི་ཉེ་རིང་ཡིན་ནི་ཨ་ཞང་ཡིན་ནི་ཟིག་གསུངས་ཡོད་ནི་རེད། ལོ་རྒྱུས་དེང་སང་ལོ་རྒྱུས་སྨྲ་བ་འགའ་རེ་གིས་གཞོན་ནུ་མ་ལེན་དེ་སློབ་དཔོན་ཆོས་གྲགས་ཀྱི་རྗེས་སུ་རེད་ད། གཞོན་ནུ་མ་ལེན་སྐད་གྲགས་ཆགས་རྒྱུ་མང་སོང་ནི་གི་རྗེས་ཀྱི་ལོ་རྒྱུས་འབྲི་བ་རྣམས་ཀྱིས་གཞོན་ནུ་མ་ལེན་གི་ཁས་ལེན་ད་སློབ་དཔོན་ཆོས་གྲགས་ཀྱི་རྩོད་པ་གཉིས་ཀ་ལྷན་གཅིག་ཏུ་སྦྱར་བསྡད་ནི་ད། དེ་གཉིས་ཀ་ལོ་རྒྱུས་ཀྱི་མི་སྣ་གཉིས་ཀ་ལྷན་ན་སྦྱར་ནི་བྲིས་ནི་རེད་ཟེར་གྱི་དེ་འདྲའི་གི་བཤད་སྲོལ་ཡོད་ནི་རེད་ད། གང་ལྟར་སློབ་དཔོན་ཆོས་ཀྱི་གྲགས་པས་དེ་འདྲའི་གི་ད། མི་རྟག་པའི་སློབ་དཔོན་མང་བོ་ཕམ་པར་བྱས་ནི་ད་ཕྱོགས་ལས་རྣམ་པར་རྒྱལ་བའི་སྟེང་ནས་ད་སློབ་དཔོན་ཆོས་གྲགས་འདྲ་བ་ཟིག་མ་བྱུང་ནི་འདྲ་འདྲ། དེ་འདྲའི་ཟིག་རེད་ད་ཁོང་། དེ་ནས་ད་ཕྱོགས་ལས་རྣམ་པར་རྒྱལ་བ་ང་མིན་སུ་ཟེར་ནོ་དེ་ཁོང་རིག་གི་སྐུ་ཚེ་དེ་སྟེང་གི་ཁྱད་ཆོས་གཙོ་བོ་ཟིག་རེད། དེ་ནས་ཁོང་རིག་གི་ད་ཚད་མ་སྡེ་བདུན་དེ་རྒྱལ་པོ་ཟིག་ཡིན་ན་ད་སྦྱིན་བདག་ཆེན་པོ་ཟིག་གི་ཁོང་རིག་ག་སྦྱིན་བདག་ཡིན་ན་ད་ཁོང་ཁང་བ་ཟིག་གི་ནང་བཞུགས་ནི་ད་ཚད་མ་སྡེ་བདུན་ཁོང་རིག་གི་བརྩམས་ནི་རེད། ཚད་མ་སྡེ་བདུན་བརྩམས་ནི་ད་ཚད་མ་སྡེ་བདུན་དེ་སྐབས་དེ་དུས་གི་ནང་པའི་པཎྜི་ཏ་མང་བོ་བཞུགས་ས་ཟིག་ག་ད་ནཱ་ལེནྡྲའི་དགོན་པ་ཡིན་ན་པཎྜི་ཏ་མང་བོ་བཞུགས་ས་ཟིག་ག་ཚད་མ་སྡེ་བདུན་ཧ་ར་བསྐུར་བཞག་ནི་རེད། ཁོང་གི་བསྟན་བཅོས་འདི་མོ་ཟིག་རྩོམ་ཡོད་ད། ཁྱེད་རྣམ་པས་ཀྱང་གཟིགས་ག་དགོངས་ཚུལ་ཟིག་གསུངས་ཟེར་དུས་ན། འགའ་ཞིག་ཟིག་གིས་མ་གོ་ནི་རེད་ཟེར་ག། འགའ་ཞིག་ཟིག་གིས་ཙི་གེ་ཟིག་གོ་རུང་ད་འདི་ཤིན་ཏུ་ཁྱད་པར་ཅན་ཟིག་རེད་བསམ་ནས་ཕྲག་དོག་གི་སེམས་ཀྱིས་ནི་ད་མྱི་ཟེར་རྒྱུ་ར་དེ་སྐྱེས་སོང་ནི་ད་འདི་གི་ཁྱོད་ཙི་མི་ལོ་གི་ཟིག་ཁྱེར་གིན་ཟིག་གི་སྔ་མ་འདོགས་གི་ཟེར་མངགས་བཞག་ནི་རེད། རྒྱ་གར་ན། བསྟན་བཅོས་གི་ཁྱོད་ཙི་མ་ལོ་དུས་ཆེས་སྔ་མ་འདོགས་རྒྱུ་སྲོལ་དེ་མོ་ཡོད་ཟེར་ར། ཆེས་སྔ་མ་བཏགས་ནི་ཟེར་ར་བསྐུར་བཞག་དུས་སློབ་དཔོན་ཆོས་ཀྱི་གྲགས་པས། ད་ཆུ་ཟེར་གི་འདུག་རྒྱུ་བོ་འདི་ཆུ་སྡོམ་འདི་ས་གང་ན་ཡིན་ན་འགྱོ་ནི་རེད། འདི་ལྟས་བཟང་བོ་ཟིག་རེད། མ་འོངས་པ་ན་ངའི་བསྟན་བཅོས་གི་འཕྲིན་ལས་འདི་ཕྱོགས་ཀུན་ཏུ་ཁྱབ་པའི་སྔ་ལྟས་རེད་ད་གསུངས་ནི་རེད་ཟེར་ག། གང་ལྟར་ད་སློབ་དཔོན་ཆོས་ཀྱི་གྲགས་པ་དེ། ད་རྣམ་ཐར་གི་དབང་དུ་བྱས་ན་དེ་མོ་ཟིག་རེད་ར། འདི་ནི་མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས་ངེས་སྟེར་རེད་ཟེར། ད་སློབ་དཔོན་ཆོས་ཀྱི་གྲགས་པའི་ཁྱད་ཆོས་གཙོ་བོ་གཅིག་ཕྱི་ནང་གི་ཚད་མའི་གནད་ཀུན་གཟིགས་འདི་ནི་ཚད་མ་རིག་པའི་དགོངས་འགྲེལ་བརྩམས་པ་རེད། རེད་ད་ད་རུང་ཁྱད་ཆོས་གཙོ་བོ་ཞིག་གང་རེད་ཟེར་ན། སློབ་དཔོན་ཕྱོགས་ཀྱི་གླང་པོ་ལུགས་ཀྱི་གཏན་ཚིགས་རིག་པའི་རིགས་ལམ་གྱི་འགྲོ་སྟངས་དེ་བེད་སྤྱོད་བཏང་ཁྱེར་འོང་ནི་ད། མདོ་སྡེ་པ་དང་སེམས་ཙམ་པའི་ལུགས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་ཁོང་རིག་གིས་གསལ་བོར་ཞུ་ཡ་དེ་ཁོང་རིག་གི་ཁྱད་ཆོས་གཙོ་བོ་ཞིག་རེད་ར། ད་མདོ་སྡེ་པ་ཟེར་གྱི་གྲུབ་མཐའ་ཟིག་རྒྱ་གར་ན་ཡོད་ནི་ཨེ་རེད་ཟེར་ན་དེ་ཡོད་པ་ཏན་ཏན་རེད་ར། ད་རྡོ་རྗེ་སྙིང་འགྲེལ་ལ་སོགས་པ་ནས་སངས་རྒྱས་པ་ལ་ཞི་བ་དང་སྨྲ་བ་ཐུབ་པའི་དགོངས་པ་མིན་ནོ་གསུངས་པ་རེད། རེད་ད་མདོ་སྡེ་པའི་ལུགས་ཐུན་མོང་མ་ཡིན་པར་སྟོན་པའི་བསྟན་བཅོས་དང་དེ་ཚོ་ཤིན་ཏུ་དཀོན་པོ་ཡིན་ས་རེད། གང་ལྟར་ང་ཚོ་བོད་ཡིག་གི་ཐོག་བསྒྱུར་རོ་ནི་དཀོན་པོ་འདྲ་ཟིག་རེད། ང་ཚོས་ད་ལྟ་མདོ་སྡེ་པའི་ལུགས་ཀྱི་བདེན་གཉིས་ཀྱི་རྣམ་གཞག་ཡིན་ན་རེད། མདོ་སྡེ་པའི་ལུགས་ཀྱི་སེམས་དང་སེམས་བྱུང་གི་རྣམ་གཞག་ཡིན་ན་རེད། མདོ་སྡེ་པའི་ལུགས་ཟིག་ལྟ་དགོས་དུས་མང་ཆེ་བ་ཚད་མ་སྡེ་བདུན་ན་ཐུག་འདུག་ནི་རེད། ང་ཚོ་ཚད་མ་སྡེ་བདུན་གྱི་ནང་ན་ལྟ་ན་མདོ་སྡེ་པའི་ལུགས་ཁོང་དུ་ཆུད་པར་བྱེད་དགོས་ནི། མདོ་སྡེ་པའི་ལུགས་ཀྱི་རང་སྤྱིའི་རྣམ་གཞག་ཡིན་ན། དེའི་སྟེང་ད་ཚད་མ་སྡེ་བདུན་དེའི་ནང་ནས་ཚད་མ་རྣམ་འགྲེལ་ལྟ་བུ་ཟིག་ཡིན་ན། ད་ཚད་མ་རྣམ་འགྲེལ་ཟེར་རྒྱུ་དེ་ལེའུ་བཞིའི་བདག་ཉིད་ཅན་ཟིག་རེད་ར། དེའི་ནང་གི་ལེའུ་དང་པོ་དང་ལེའུ་བཞི་བ་གཉིས་ཀྱིས་ད་གཏན་ཚིགས་རིག་པའི་སྐོར་གསུང་གི་ཡོད་ནི་རེད། ལེའུ་གསུམ་པས་སེམས་ཀྱི་རྣམ་གཞག་གཙོ་བོར་སྟོན་དགོས་ནི་རེད། རྣལ་འབྱོར་མངོན་སུམ་ལ་སོགས་པ་གང་ལྟར་ཚད་མའི་རྣམ་གཞག་དང་མངོན་སུམ་གྱི་དབྱེ་བ་ལ་སོགས་པ། སེམས་ཀྱི་རྣམ་གཞག་བློ་རིག་གི་རྣམ་གཞག་དག་གཙོ་བོ་མངོན་སུམ་ལེའུ་ནས་བསྟན་གི་ཡོད་དུས། སྤྱིར་ང་ཚོའི་ནང་པ་སངས་རྒྱས་པའི་རིག་གནས་འདི། དེང་སང་གི་འཛམ་གླིང་གི་ཤེས་རིག་གི་སྡིངས་ཆ་བཞག་ན་ཁྱད་ཆོས་གཙོ་བོ་དེ་ནང་སེམས་དང་འབྲེལ་བའི་ཐོག་ན་ཡོད་གི་དག་གསུང་གོ་གི་རེད་ཨ། སྐུ་མདུན་གི། དེ་ཡིན་སོང་ན་ཚད་མ་རྣམ་འགྲེལ་གི་ལེའུ་གསུམ་པ་དེ་ཚོ་ད་ད་ལྟའི་དུས་སུ་གལ་ཆེན་པོ་བརྩིས་དོ་སྣང་ཡེད་རྒྱུ་ཤིན་ཏུ་གལ་ཆེན་པོ་རེད། བློ་རིག་གི་ཁུངས་མང་ཆེ་བ་ཚོ་ཚད་མ་རྣམ་འགྲེལ་གི་ལེའུ་གསུམ་པ་ཐུག་བསྡད་ཡོད་གི། དེ་ཡིན་མི་ཚད་ད་ལེའུ་གསུམ་པའི་སྨད་ནས། སེམས་དང་སེམས་བྱུང་གི་རྣམ་གཞག་མང་བོ་བསྟན་པར་མ་ཟད། རྗེས་སུ་སེམས་ཙམ་པའི་ལུགས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་ད་ཚད་འབྲས་ལ་སོགས་པའི་ནང་ནས་རྒྱས་པར་བསྟན་ཡོད་པ་རེད་ར། སེམས་ཙམ་པའི་ལུགས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་དེ་རྒྱས་པར་བསྟན་པ་རེད། ད་ལེའུ་གསུམ་པའི་མགོ་ནས་ཡང་རྒྱུ་མཚན་དངོས་མེད་དུ་སྒྲུབ་བྱེད་ཀྱི་རིགས་པ་བརྒྱད་ལ་སོགས་པའི་སྐབས་མདོ་སྡེ་པའི་ལུགས་ཀྱི་རྣམ་གཞག་བསྟན་ཡོད་ཀི་ར། ད་ནི་ལེའུ་དང་པོ་གཞན་སེལ་གྱི་སྐབས་ཡང་མདོ་སྡེ་པའི་ལུགས་ཀྱི་བདེན་གཉིས་ཀྱི་རྣམ་གཞག་བསྟན་ཡོད་པ་དེ་འདྲ་ཟིག་རེད། ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་སྐབས་སུ་མདོ་སྡེ་པ་དང་སེམས་ཙམ་པའི་ཁྱད་པར་མ་ཕྱེ་བར་གྲུབ་མཐའ་སྤྱིའི་དབང་དུ་བྱས་ནས། ད་ནང་པ་སངས་རྒྱས་པའི་ལུགས་ཀྱི་སྐྱེ་བ་སྔ་ཕྱི་ཐར་པའི་རྣམ་གཞག་ཐམས་ཅད་མཁྱེན་པའི་བསླབ་བྱ། སྤྱིར་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་ནང་གི་གནད་གལ་བོ་ཆེ་མང་བོ་ཟིག་གཏན་ཚིགས་རིག་པའི་ལམ་ནས་བསྟན་པ་ཡིན་དུས་ན། ཚད་མ་རྣམ་འགྲེལ་དེ་གཏན་ཚིགས་རིག་པའི་གཞུང་རྐྱང་བ་ཙམ་ཟིག་མ་ཡིན་པར། ནང་རིག་པའི་བསྟན་བཅོས་ཐུན་མོང་མ་ཡིན་པ། གཏན་ཚིགས་ཀྱི་རིགས་ལམ་བེད་སྤྱོད་བཏང་ནས་ནང་རིག་པའི་ལྟ་གྲུབ་ཀྱི་རྣམ་གཞག་བཀྲལ་བའི་དེ་འདྲའི་གི་གཞུང་ཆེན་པོ་ཟིག་ཡིན་དུས། ད་དེའི་འཕྲིན་ལས་ཀྱི་རྒྱུན་དེ་དུས་ད་ལྟ་བར་དུ་བོད་ཀྱི་མཚན་ཉིད་བཤད་གྲྭ་ཁག་གི་ནང་དུ་ཤིན་ཏུ་དར་བསྡད་ཡོད་ནི་རེད། དང་མ་སློབ་དཔོན་ཆོས་གྲགས་ཁོང་རང་གིས་ལུང་བསྟན་པ་རེད། ཁྱེད་འཇིག་རྟེན་ས་ཆ་ཀུན་ཏུ་རྒྱུ་བ་ཡིན་པས། ངའི་བསྟན་བཅོས་ཀྱི་འཕྲིན་ལས་ཡང་ཕྱོགས་ཀུན་ཏུ་དར་རོ་གསུངས་པ་ནང་བཞིན་གྱི། དེ་འདྲ་ཟིག་ཆགས་བསྡད་ཡོད་དུས། ད་སློབ་དཔོན་ཆོས་ཀྱི་གྲགས་པ་ཟེར་རྒྱུ་དེ་དེ་ལྟ་བུའི་སློབ་དཔོན་བཀའ་དྲིན་ཆེན་པོ་ཟིག་རེད། དེ་ནས་ད་སློབ་དཔོན་ཆོས་ཀྱི་གྲགས་པ་དང་ཕྱོགས་ཀྱི་གླང་པོ་གཉིས་ཀ་བཤད་ཁྱེར་འོང་དུས་ན། གཙོ་བོ་ད་ཁོང་རྣམ་པ་གཉིས་ཀྱི་མཛད་རྒྱུ་གཙོ་བོ་དེ་གང་ན་ཡོད་ནི་རེད་ཟེར་ན། རྩོད་པའི་སྟེང་ན་ཡོད་ནི་རེད། རྩོད་པའི་འཆད་རྩོད་རྩོམ་གསུམ་གྱི་ནང་ནས་དེ་ཐམས་ཅད་པོ་མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་རེད་ར། དེའི་ནང་ནས་རྩོད་པའི་རིག་གནས་འདི་ཤིན་ཏུ་དར་བར་མཛད་པ་ལ་ཁོང་རྣམ་པ་གཉིས་ཀྱིས་ནང་པ་སངས་རྒྱས་ལོ་རྒྱུས་ཐོག་གཞན་གྱིས་ཆི་ཟེར་དགོས་ནི་རེད་གོ། ཚབ་བྱེད་མི་ཐུབ་པའི་ད་དེ་འདྲའི་གི་མཛད་རྗེས་བཞག་ཡོད་ནི་རེད། ང་ཚོ་བོད་གངས་ཅན་ལ་མཚོན་ན་ད་ཕྱྭ་པ་ཆོས་ཀྱི་སེང་གེ་ལྟ་བུ། ད་དེ་འདྲའི་གི་ཁོང་རྣམ་པ་གཉིས་ཀྱི་འཕྲིན་ལས་ཀྱི་རྗེས་སུ་འབྲངས་ནས་རྩོད་པའི་གི་རིག་གནས་འདིའི་ཐོག་མཛད་རྗེས་ཆེན་པོ་ཅན་གྱི་སློབ་དཔོན་བྱོན་མྱོང་ནི་རེད།